ད་སྦེང་ལོར་གི་དེ་ལ་སླེབས་གནམ་ཐང་ལ། ཊར་མི་ནལ་2། ཞོགས་ཀ་ཆུ་ཚོད་5་དང་སྐར་མ་10་རུ་རེད་ཤག་དེ་ལ་ང་ཚོ་དེ་ཕར་འགྲོ་དེར་ད། སྔ་བོ་སྔ་བོ་ནས་སླེབས་རེད། མི་མཐོང་ཡ་ཅི་ཡིན། ད་ངས་ག་རེ་ཟེར་ན་ང་འདི་ལ་འདི་ཆགས་པ་རེད། དེ་མིན་ག་རེ། Terminal gate number 8. འཁོར་ལོ་སྙིང་རྗེ་མོ་རེད། མཐོང་ཡ་དེ་ཚོ། ད་འདི་རེད་ཤག་ཨིཌ་ལི་སྒོར་སྒོར་གཉིས་ད་འདི་རེད་ཤག་འདི་རེད་ཅག་ཅིག་སྒོར་མོ་450། Finally, boring, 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 boring. དེ་རིང་ཡན་ད་ཆུ་ཚོད་5་དང་སྐར་མ་6་དང་སྐར་མ་50་དེ་ཡིན་ན། དེ་ན་ཁོ་ཚོ་ཆུ་ཚོད་1་ཌི་ལེ་ཆགས་སོང་། འོ་དེ་ད་ལྟ་ཆུ་ཚོད་7་པ་ཏག་ཏག 7་པ་ལ་ད་ཁོ་ཚོ་བོ་ཌིང་ཡ་ཆགས་སོང་། ཁང་པ་ཊེག་སི་ནང་འགྲོ་དེ་ད་ལྟ། དེ་རིང་ལྡི་ལི་ལ་ནི་ཉི་མ་གཉིས་པ་ཅིག་ཁ་སང་ཡིན་ཆུ་ཚོད་ད་ཁ་སང་ད་རེད་9་ར་9། ང་དེ་ལས་དེ་ཆུ་ཚོད་ཞོགས་ཀ་ཆུ་ཚོད་འཇོག་མ་རེད། ཉིན་གུང་ཆུ་ཚོད་11་ཅིག་ལས་སོང་ད། ཁ་སང་ན་ཡང་ན་གནམ་གྲུའི་ཕ་གི་དེ་ལ་འཕུར་ཡ་དེ་ཆུ་ཚོད་6་དང་སྐར་མ་50་ལ་འཕུར་ཡ་དེ་ན་ཁོ་ཚོ་གང་ཞིག་ཆུ་ཚོད་1་བེད་དུ་མ་འགྱངས་ཤག་ཤག་ཆུ་ཚོད་1་མ་འགྱངས། ཆུ་ཚོད་7་དང་སྐར་མ་50་ལ་ཁོ་ཚོ་འཕུར་ཡ་བྱས། ཨ་ནི་འཕུར་ནས་ནི་ཆུ་ཚོད་10་དང་སྐར་མ་45་ཅིག་ལ་ཁོ་ཚོ་དེ་ས་ལེན་ཌིང་བྱས་སོང་། ཨ་ནི་ལེན་ཌིང་བྱས་ནས་ནི་བྱས་ནས། ཨ་ནི་དེ་ནས་ཨེམ་ཊི་ལ་ཡར་ལ་ཆུ་ཚོད་1་འགོར་གི་འདུག་ཨ་ནི་ཨོལ་མོ་སི་ཆུ་ཚོད་དང་པོ་ད་12་དང་ཕྱེད་ཀ་དེ་བར་རེད་ཤག་ཨ་ནི་ང་ཡར་སླེབས་ནས་ངས་ཆུ་ཚོད་སྔོན་ལ་སླེབས་འདུག་ཡ། སྔོན་ལ་སླེབས་ཤག་ཨ་ནི་དེ་ཁོ་སྔོན་ལ་སླེབས། ང་རྗེས་ལ་སླེབས། ཨ་ནི་དེ་ཁང་པ་ཚང་མ་འགྲོ་ཁང་ཚང་མ་ཁོ་ལེན་ཚར་ཤག་དེ། ཨ་ནི་མདང་ད་ཅོ་ཅོ་པར་ཊི་བཏང་འགྲོ་སོང་། ང་ཚོ་ལས་ཁ་ཅིག་ན་ཨ་རག་གཏོང་དགོས་པ་རོགས་དེ་རོགས་པ་མཉམ་དུ་ཕ་དེ་ལ་ལངས་ཏེ་ཆུ་ཆེན་ང་དགོང་དག་ཚུར་ལས་ཉག་དེ་ཡིན་པ། ཟ་རེག་ཨག་ལ་མ་ཁི། ཤ་ཅི་ཟེར་ཡོང་མ་ད། ཆོ་ར་མོ་ཡི་ཀར་ད་ང་ཞིག་ཆ་ཀ་ན་ཧི་ཧི་ཧི་ཟེར། ཁོ་མ་ཉེ་ཚ་ཡིན་ནོ། འདི་ནི་ཡ་ཨང་ཀིད། Me and Lobsang. ཨའོ། མགྱོགས་པ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་དགོང་དག་ང་ཚོ་ང་དེ་ལ་ཨེམ་ཊི་ལ་བསྡད་ཁ་ཤས་ཉི་མ་མཐའ་མ་དེ། ཨ་ནི་ད་ནང་ཉིན་ཅོ་ཅོ་ང་ཚོ་དེ་ཁ་ལག་རྒྱ་ཁ་ལག་ཟ་ས་ཀོ་རི་ཡ་ཟ་ས་ཞིག་འདུག་བུ་སན་རེ་སི་ཊོ་རན་ལ་དེ་དེ་ནང་ལ་ང་ཚོ་ཁ་ལག་ཟ་མཉམ་དུ་ཞིག་འགྲོ། ཨ་ནི་that means just, you know, have final dinners with my brother here. Not very strong. I don't really feel it. Because I didn't put anything in there. Okay, boss. Okay. Oh. This is good, delicious. Oh, yeah. Oh. Oh. Yeah, yeah. Boss? Good? Thank you. Very good. Sure. ངས་ག་བོ་རང་སྒོར་རྒན་འདི་ནས་ར་ཐ་མ་ངེད་གཉིས་ཀ་ཟ་མ་ཟ་གི། ཨོ་ཁེ། ཐ་མ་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 ནས་ད་ལོ་མང་པོ་ཅིག་ནས་མི། ཁྱེད་ལ་ཡང་བཀྲ་ཤིས་བདེ་ལེགས་སུ་བརྗོད། ད་གི་ཡང་མགྱོགས་པོ་ཐིག་འོང་གི་རེད། ད་ཐག་མི་རིང་གང་ཆ། རེད་རེད། དེང་སང་གནམ་གྲུ་ཡོད་ག་གནམ་གྲུ། གནམ་གྲུ། Okay, now heading back to Bangalore. ད་ནང་བར་དུ་ཡང་ཅུ་ཅུ་ངའི་ད་ནང་ད་ག་རང་ཅུ་ཅུ་བར་དུ་བྱས་ཡིན། ད་ཅུ་ཅུ་བར་དུ་བྱས་ང་ད་ནང་མོ་ཊ་ནང་ཕར་བར་དུ་ལ་གཞས་བཏང་འགྲོ། ཨ་ཕ་ཨ་ཕ་ཨ་ཕ། ཏེ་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 གོ། དུ་ཡོང་རོགས་པས། མགྱོགས་པོ་མགྱོགས་པོ་ཐུག་ལེ་འོ། ད་གི་གཙང་མ་གཙང་མ་རེད་ཤག་ཞག་འགའ་ད་གི་ཡོང་སྐོར་ཡོང་། དེ་ནི་མཉམ་གཅིག་ཏུ་འདྲ་ཤག་ཁ་ལག་ཞིག་ང་ཡིན་ད་ན་ང་ཅའི་སྐོར་ནས་ཁ་ལག་ཞིག་ང་ཟ་ཤག་དེས་མ་ཟ་ན་ད་དཔེ་ནང་སླེབས་ན་ད་འགོར་གི་འདུག་དེ་གི་ལྟོགས་ས་ཡོད་དེ། ད་ན་ངའི་ཁ་ལག་ཞིག་ང་འདི་ལ་ཅིག་ངུ་རོགས་ཅིག་ང་ཡིན་པ། གཅིག་གི་རོགས་ཞིག་ང་ཅི་འདི་མཉམ་དུ། ཡང་ངའི་ཁ་ལག་ཉོ་གོ་གི་འདི་ལ་ཡིན་པ། Andhra chicken seekh roll གི་ཝེག་བྱས་དེ་ར་འོ་དེ་ཌབ་ལ་ཡིན་པ། ཌབ་ལ་ཨེག་ལ་ཡིན་ཁོ་ཚོ་ཀོན་ཊི་ཊི་གཉིས་དང་། ཨོ་ཁེ་ཁོ། ད་དེ་སྒུག་ར་དེ་རག་ར་ནི་དེ་ཡ་ཞིག་འགྲོ་ཤེ་ན་ནི། ལམ་ཁ་ལ་ཆུ་ཚོད་1་ཞིག་འགོར་རོ། དེ་གཅིག་ནི་སྲོག་ཐོག་སོང་ནས་གཞན་པ་ད་སྲོག་ཐོག་ར་མགོ་ཡི་འཁོར་དུ་དེ། དེ་རིང་གནམ་ཐང་ལས་ད་པའི་སྲོག་ཐོག་ར་ནི་མགོ་ཡི་འཁོར་རོ། དེ་ནི་ཨ་ཅོ་ལ་མགོ་ཡི་འཁོར་དེ་རིང་། Go, baby. Let's go. ད་ནང་ལ་ལོག་འགྲོ་གི་ཡོད། ནང་ལ་ལོག་ད། ད་ནི་ཆུ་ཚོད་4་པ་ལས་ས་ཡོད། ད་ནང་ལ་ཆུ་ཚོད་5་མ་ཞིག་ལས་ལེགས་མ་རེད། ཨོ། དེ་ཆུ་ཚོད་11་ད་རྗེས་མ་ཊ་རེ་ཝལ་བྱེད་སྐབས་ཆུ་ཚོད་11་ད་གཅིག་གཅིག་ཊ་རེ་ཝལ་བྱས་དེ་ཡག་པོ་བྱས་མི་འདུག་ད་ཉི་མ་གང་ཚོད་ཊ་རེ་ཝལ་རེད། གནམ་གྲུ་ནང་འགྲོ་ན་རེད། ཁ་ཅིག་ཡར་འགྲོ་མར་འགྲོ་ལམ་ཁ་འགྲོ་ཡ་ད་ཚང་མ་ལ་ཞིག་བལྟས་ཤེ་ན་ད་ཉི་མ་གང་ཚོད་འགྲོ་རེད་འདུག་ཨ་ཡ། ཨ་ཡོ་ཡོ། ད་ནང་ལ་འགྲོ། ངའི་བུ་མོ་སྙིང་རྗེ་མོ་ཡོད་ཚེ་ཡང་པང་མ་ཤ་བ་ཡ་སྙིང་རྗེ་ངའི་ནང་ས། ནང་ལ་སླེབས་སོང་། ནང་ལ་སླེབས་སོང་། ཞིག་རེད། ང་ད་ཟེར།